ད་ལས་འགུལ་དེ་ད་གཙོ་བོ་གནད་དོན་ག་རེའི་ཐོག་ནས་ཐུགས་ཐག་བཅད་ཡོད་རེད་གསུང་ཡས་དེ། ད་ལྟ་ད་རྒྱ་ནག་དམར་གཞུང་གི་ཐོག་ནས་ག་རེ་ཟེར་དགོས་རེད། ད་མིང་གི་ཐོག་ལ་ཡ་ཨ་ནི་མཐུན་སྒྲིལ་དང་ཡར་རྒྱས་ཀྱི་མིང་ཅིག་འཁྱེར་བྱས་ཨ་ནི་མི་རིགས་རྩ་མེད་བཟོ་ཡས་ཀྱི་ད་ཁྲིམས་ཅིག་གཏན་འབེབས་བྱས་ཡོད་རེད་པ། དེ་གཏན་འབེབས་བྱས་བྱས་ནས་ཨ་ནི་ལག་ལེན་བསྟར་ཡས་དེ་ད་ཕྱི་ཟླ་7པའི་ཚེས་1ནས་དངོས་སུ་ལག་ལེན་བསྟར་བའི་གི་སང་ད་ག་རང་ལ་ཡ་7པའི་ཏ་རིག་2ལ་དཔའ་བོ་ད་བློ་དགའ་རང་བཙན་མཆོག་གིས་ཨ་ནི་བོད་རང་བཙན་བོད་རང་དབང་གི་དོན་དག་ལ་ཡ་ཨ་ནི་རྒྱ་ནག་གིས་འཛིན་པའི་སྲིད་བྱུས་ལ་ངོ་རྒོལ་གྱི་ཐོག་ནས་ནིའུ་ཡོག་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་ལ་ཡ་ཨ་ནི་ཁོ་རང་གིས་རང་ལུས་མེར་སྲེག་བཏང་པ་རེད་པ། བྱས་ཙང་དེ་ཡིན་དུས་ཙ་ནས་མང་པོ་ཅིག་གིས་ད་ང་ཚོའི་གི་རྒྱ་ནག་གི་སྲིད་བྱུས་དེ་དང་བློ་དགའ་རང་བཙན་གྱི་ཨ་ནི་བློས་གཏོང་དེ་གཉིས་བར་ལ་ཡ་ཨ་ནི་ཅིག་འབྲེལ་བ་ག་རེ་ཡོད་མེད་ཅིག་དྲི་བ་ཅིག་དྲི་གི་འདུག་ཨ། དེའི་ཐོག་ནས་ཨ་ནི་ཁོ་རང་གི་བློས་གཏོང་བྱེད་ཡས་དེ་ཁོ་རང་གི་ཞལ་ཆེམས་ནང་གསུངས་པ་ནང་བཞིན་རེད། ཟ་རྒྱུ་དང་བཏུང་རྒྱུ་མེད་པའི་གི་ཨ་ནི་སུ་གཅིག་གིས་རང་ལུས་མེར་སྲེག་བཏང་བ་མ་ཡིན་པ། རྒྱ་ནག་གིས་བོད་ཐོག་ལ་འཛིན་པའི་གི་མཁྲེགས་འཛིན་གྱི་སྲིད་བྱུས་ལ་ངོ་རྒོལ་གྱི་ཐོག་ནས་བཏང་བ་ཡིན་ཞེས་བྱས་གསུངས་པ་ནང་བཞིན་གྱི་ད་མཁྲེགས་འཛིན་གྱི་སྲིད་བྱུས་དེ་གས་དེ་ལ་ཡ་ཨ་ནི་གདོང་ལེན་མ་བྱས་པ་ཡིན་ན་ཨ་ནི་བོད་ནང་ལ་ཡ་ད་བོད་མི་རྣམས་ཀྱི་ཨ་ནི་ངོ་བོ་རེད། ཆོས་རེད། རིག་གཞུང་རེད། སྐད་ཡིག་རེད། ཐ་ན་ཨ་ནི་སོ་སོའི་གི་མི་ཚེ་སྤེལ་སྟངས་ཀྱི་ཨ་ནི་ཅིག་ལམ་ལུགས་ཡན་ཆད་ནས་མེད་པ་འགྲོ་ཡས་ཀྱི་ཉེན་ཁ་ཅིག་ཆགས་བསྡད་ཡོད་རེད་པ། འདི་ཙམ་དུ་མ་ཟད་པའི་གི་ནམ་རྒྱུན་ནས་རྒྱ་ནག་གི་སྲིད་བྱུས་རེད། ལམ་སྟོན་རེད། བཀོད་ཁྱབ་དེ་འདྲ་ག་རེ་ཡོད་པ་ཡིན་ནའི་གི་ཁྲིམས་དེ་གཏན་འབེབས་བྱས་པ་ནས་ཨ་ནི་ཁྲིམས་ཀྱི་བྱ་གཞག་གི་ཐོག་ནས་མི་མང་ལ་ལག་ལེན་བསྟར་ཡོང་དུས་ཙ་ནས་ཨ་ནི་གཞི་རྒྱ་ཆེན་པོ་ཅིག་གནོད་འཚེ་ཆེན་པོ་ཅིག་ཕོག་ཡས་ཀྱི་ད་ཉེན་ཁ་ཅིག་ང་ཚོས་ཀྱི་ད་མཐོང་ཐུབ་ཀྱི་ཡོད་རེད། དེ་ཡིན་དུས་ཙ་ནས་ཨ་ནི་དེ་རིང་གི་ཁྲིམས་འཆར་དེ་བོད་ནང་ལ་ཡོད་པའི་བོད་མི་ཙམ་གྱི་ད་ཆོས་ད་རིག་གཞུང་སྐད་ཡིག་འདི་ཙམ་མ་ཡིན་པའི་གི་དེའི་ནང་ལོགས་ལ་ཆ་རྐྱེན་གཅིག་རང་དབང་ལུང་པའི་ནང་ལ་ཡོད་པའི་གི་ཨ་ནི་ཅིག་ཚོགས་སྡེ་སྒེར་སུ་རུང་གི་ཐོག་ནས་ཁྲིམས་དེ་ལ་ལྟོས་མེད་ཀྱི་ཨ་ནི་ངོ་རྒོལ་བྱས་པ་ཡིན་ན། ཨ་ནི་ཁྲིམས་ཀྱི་ཐོག་ནས་ལག་ལེན་བསྟར་ཡ་ཡིན་པ་ཞིག་འཁོད་བསྡད་ཡོད་རེད། དེ་ཡིན་དུས་ཙ་ནས་རང་དབང་ལུང་པའི་ནང་ལ་ཡོད་པའི་གི་བོད་པ་རེད། ཡུ་གུར་རེད། སོག་པོ་རེད། ད་ག་ནང་བཞིན་མན་ཇུ་རེད། འདི་གས་ཚང་མ་ཙམ་མ་ཡིན་པའི་གི་ཨ་ནི་ཅིག་མི་རིགས་འདི་གས་ལ་ཡ་རྒྱབ་སྐྱོར་བྱེད་མཁན་གྱི་རང་དབང་གི་ཨ་ནི་གསར་འགོད་པ་རེད། ད་ག་ནང་བཞིན་གྱི་ད་ཉམས་ཞིབ་པ་རེད། ད་ག་ནང་བཞིན་གྱི་ཨ་ནི་ཁྲིམས་ཀྱི་ཐོག་ནས་ང་ཚོ་ལ་རྒྱབ་སྐྱོར་རྒྱབ་ལངས་བྱེད་མཁན་གྱི་ཁྲིམས་རྩོད་པ་རེད། འདི་གས་ཚང་མའི་གི་ཚེ་སྲོག་གི་ཨ་ནི་རྒྱལ་མཚམས་བརྒལ་བའི་གི་འཇིགས་སྐུལ་དང་གནོན་ཤུགས་ཀྱི་འོག་ནས་ཉེན་ཁ་ཅིག་ཆགས་སྡོད་ཀྱི་ཡོད་རེད། གཉིས་པ་དེ་འདི་རེད། གསུམ་པ་དེ་ལ་ཡ་ཁྲིམས་འདིའི་གི་ནང་ལོགས་ལ་ཡ་དོན་ཚན་54འདིའི་གི་ནང་ལ་ཡ་ན་ཆུང་བྱིས་པ་ཡན་ཆད་ཨ་ནི་ཕ་མ་ལ་ཡ་ཁྲིམས་དེ་ལག་ལེན་བསྟར་གྱི་ཡོད་མེད་སོ་ལྟ་བྱེད་ཡས་ཀྱི་ཨ་ནི་བྱིས་པ་ན་ཆུང་དང་ཕ་མའི་བར་ལ་ཡ་ཨ་ནི་དམ་ཚིག་ལ་འགལ་ཟླ་བཟོ་ཡས་ཀྱི་ད་ཉེན་ཚབས་ཆེན་པོ་ཞེ་པོ་ཅིག་ཡོད་བསྡད་པ་ཅིག་རེད། དེ་ཡོད་དུས་ཙ་ནས་ད་ཅིག་སྤྱི་ཚོགས་ཅིག་བརྟན་པོ་ཡོང་བ་ལ་ཁྱིམ་ཚང་དེ་ཨ་ནི་ཞི་བདེ་དང་ཡིད་ཆེས་ཡོད་པ་ཅིག་བརྟན་པོ་ཅིག་དགོས་ཀྱི་ཡོད་དུས། ཁྱིམ་ཚང་གི་རྨང་གཞི་ཁོ་རང་གཏོར་བཤིག་བཏང་འགྲོ་དུས་ཙ་ནས་ཨ་ནི་ང་རང་ཚོའི་གི་སྤྱི་ཚོགས་ཁོ་རང་གི་གནས་བབ་དེ་ནི་ཉེན་ཁ་ཅིག་དང་དྲི་བ་ཅིག་ལ་སླེབས་ཀྱི་ཡོད་དུས་ཙ་ནས་དེ་གས་དེ་གི་ཐོག་ནས་ཨ་ནི་ང་ཚོས་དེ་རིང་བཀའ་སྤྱི་གཉིས་ཀྱི་ད་མཆོད་འབུལ་སྨོན་ལམ་གྱི་རྗེས་ལ་ཡ་ཞི་བའི་གོམ་བགྲོད་ཕེབས་ཡས་དེ་གནད་འགག་ག་རེ་ལ་ཐུག་གི་ཡོད་རེད་ཟེར་ན། གཅིག་ནས་བློ་དགའ་རང་བཙན་གཙོས་པའི་གི་ད་ང་རང་ཚོའི་གི་རྒྱལ་གཅེས་དཔའ་བོ་དཔའ་མོ་ད་ད་ལྟ་བར་དུ་མི་ལོ་70མ་ཟིན་གྱི་རིང་ལ་ཡ་བློས་གཏོང་བྱེད་མཁན་ཡོངས་རྫོགས་ཀྱི་ཨ་ནི་བློས་གཏོང་ལ་གུས་བརྩི། ཁོང་ཚོའི་བློས་གཏོང་དེ་ལ་ཡ་ཨ་ནི་ང་ཚོས་ཆེ་མཐོང་ཡོད་པའི་ཐོག་ནས་ཨ་ནི་རྒྱ་ནག་གི་མཁྲེགས་འཛིན་གྱི་སྲིད་བྱུས་དེ་གས་ལ་ཡ་ཨ་ནི་ང་ཚོས་ཀྱི་ནམ་ཡང་ངོས་ལེན་མེད་ཟེར་བྱས་བྱས་ད་ཅིག་རྒྱ་ནག་ལ་བཏང་ཡས་བྱས། དེ་ཙམ་མ་ཡིན་པའི་རྒྱལ་སྤྱིའི་ཁྱོན་ཡོངས་ལ་ཡ་ཨ་ནི་ག་སོ་ར་དེ་རིང་ད་ང་ཚོ་རྒྱ་ནག་འོག་ལ་ཡོད་པའི་གི་ད་རྒྱ་མ་ཡིན་པའི་གི་མི་རིགས་ཡོངས་རྫོགས་ལ་དཀའ་ངལ་འདི་འཕྲད་བསྡད་དུས་ཙ་ནས་འཛམ་གླིང་གི་ཨ་ནི་ཅིག་རྒྱལ་ཁབ་ཡོངས་རྫོགས་ཀྱི་སོ་སོའི་སྐད་དང་རིག་གཞུང་། སོ་སོའི་གི་མི་ཚེ་སྐྱེལ་སྟངས་ཀྱི་ལམ་ལུགས་ཡོད་པ་འདི་གས་ཀྱི་མཉམ་དུ་རྒྱབ་ལངས་མ་བྱས་པ་ཡིན་ན་ཨ་ནི་མ་འོངས་པ་ལ་ཡ་ཨ་ནི་གྲངས་མང་གི་དཀྱིལ་ལ་གྲངས་ཉུང་ཡོད་པའི་གི་སྣེ་འཛོམས་ཀྱི་རང་བཞིན་ཁོ་རང་གཏོར་བཤིག་འགྲོ་ཡས་ཀྱི་ཉེན་ཁ་ཅིག་སླེབས་ཀྱི་ཡོད་དུས། དེ་འདྲས་ཀྱི་ཐོག་ནས་ཨ་ནི་ང་ཚོའི་གི་རྒྱལ་སྤྱི་རེད། དཔེར་ན་རྒྱ་གར་ང་རང་ཚོ་བསྡད་ས་རྒྱ་གར་རེད། ད་ག་ནང་བཞིན་བོད་པ་འདི་འཛམ་གླིང་ཁྱོན་ཡོངས་ལ་ཁྱབ་ཡོད་དུས་འདི་གས་ཚང་མ་ལོག་ལ་ཡ་ཨ་ནི་གང་བྱས་ད་གཉིད་སད་རོགས་བྱེད། ང་ཚོ་ལ་ཡ་རྒྱབ་ལངས་བྱེད་རོགས་བྱེད། གནད་དོན་འདི་གས་འདི་ཨ་ནི་ཅིག་ག་སོ་རེད། ཛ་དྲག་ལོས་འདི་ད་བློ་དགའ་རང་བཙན་ལགས་ཀྱིས་རང་ལུས་མེར་སྲེག་བཏང་པ་འདི་ནས་ཛ་དྲག་ལོས་ག་ཚོད་ཡོད་པ་འདི་ཨ་ནི་མཁྱེན་རྟོགས་དགོས་ཡས་ཅིག་རེད། འདི་ཡིན་དུས་ཨ་ནི་འདི་གས་ལ་དཔེ་བའི་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཐོག་ནས་གནང་དགོས་ཁག་ཅིག་འདུག། ཡུ་རོབ་མཐུན་ཚོགས་ཀྱི་ཐོག་ནས་གནང་དགོས་ཁག་ཅིག་འདུག་རྒྱལ་ཁབ་སོ་སོའི་དབུ་ཁྲིད་ཚོའི་གི་ཐོག་ནས་གནང་དགོས་དེ་འདྲས་འདུག་ཞེས་བྱས་ནས་ཨ་ནི་ག་རེ་ཟེར་དགོས་རེད་ད། དེ་ཨ་ནི་ཅིག་ཕྱི་བསྒྲགས་དང་ཨ་ནི་ཡོངས་ཁྱབ་ཀྱི་ཧ་གོ་བཅུག་ཡས་ཀྱི་ཆེད་དུ་ད་ལས་འགུལ་དེ་ཆགས་ཀྱི་ཡོད་རེད་ཞུ་ཡས། ད་ད་ལྟ་སྤྱི་འཐུས་ལྷན་ཚོགས་ཀྱི་ཐོག་ནས་ད་ང་ཚོ་དང་པོ་བློ་དགའ་རང་བཙན་ལགས་ཀྱིས་རང་ལུས་མེར་སྲེག་བཏང་པའི་སྐབས་དེ་ལ་ཡ་སྐྱབས་མགོན་རིན་པོ་ཆེའི་འཁྲུངས་སྐར་དང་འཁེལ་བྱས་སྲིད་སྐྱོང་དང་ཚོགས་གཙོ་གཉིས་ཆར་ལོ་ལ་དྭགས་ལ་ཡོད་བསྡད་པ་ཞིག་རེད། དེ་ནས་མར་སླེབས་བྱས་བྱས་ད་ང་ཚོ་རྒྱུན་ལས་ཚུགས་ཐུབ་མ་ཐུབ་གང་ཡིན་ཟེར་ན་སྤྱི་འཐུས་ཚོ་འཚམས་གཟིགས་ལ་ཡ་ཕེབས་པའི་གི་གནས་བབ་བྱས་ཆགས་ཡོད་དུས་ཙ་ནས་ང་ཚོ་ཚུགས་ཐུབ་པ་དང་ཨ་ནི་ང་ཚོ་རྒྱུན་ལས་ཀྱི་ཐོག་ནས་ཐག་གཅོད་དང་པོ་དེ་ག་རེ་རེད་ཞུས་པ་ཡིན་ན། ཨ་ནི་གང་བྱས་འཛམ་གླིང་ཁྱོན་ཡོངས་ཀྱི་ཨ་ནི་རྒྱལ་ཁབ་ཡོངས་རྫོགས་ལ་ཡ་དེ་རིང་གི་གནས་ཚུལ་དེ་ཛ་དྲག་ལོས་ག་ཚོད་ཡིན་པ་དང་བློ་དགའ་རང་བཙན་ལགས་ཀྱིས་རང་ལུས་མེར་སྲེག་བཏང་པའི་གི་ཨ་ནི་ཅིག་རྒྱུ་མཚན་དེ་ག་རེ་ཡིན་པ་དང་དེ་གས་གསལ་བཀོད་བྱས་བྱས་ང་ཚོའི་ད་ག་རེ་ཟེར་དགོས་རེད། རྒྱལ་ཁབ་ཀྱི་དབུ་ཁྲིད། སྲིད་བློན། སྲིད་འཛིན། གྲོས་ཚོགས་གོང་འོག་གི་ཚོགས་གཙོ་ཚོགས་གཞོན། ད་ག་ནང་བཞིན་གྱི་གཞུང་འཛིན་ཚོགས་པའི་གི་གྲོས་ཚོགས་ཀྱི་དབུ་ཁྲིད། གྲངས་ཉུང་ཨ་ནི་ཕྱོགས་འགལ་ཚོགས་པའི་གི་དབུ་ཁྲིད། ཨ་ནི་གྲོས་ཚོགས་ཀྱི་འཐུས་མི་དེ་གས་ཚང་མ་ལོག་ལ་ང་ཚོས་ཕྱག་བྲིས་ཕུལ་ཡོད་རེད། ད་ག་ནང་བཞིན་གྱི་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ང་རང་ཚོའི་གི་བོད་མིའི་གི་འཐབ་རྩོད་དང་འབྲེལ་བ་ཡོད་པའི་གི་ཨ་ནི་ཡན་ལག་ཆ་ལག་ཚང་མ་ལོག་ལ་ང་ཚོས་དེ་ཕུལ་ཡོད། ཡུ་རོབ་མཐུན་ཚོགས་ཀྱི་ཨ་ནི་འགྲོ་བ་མིའི་ཐོབ་ཐང་གཙོས་པའི་གི་ཆ་ལག་ཡོངས་རྫོགས་ལ་ང་ཚོས་གི་ཕྱག་བྲིས་དེ་ཕུལ་ཡོད། དེ་ཙམ་མ་ཟད་པའི་གི་ཨ་ནི་འགྲོ་བ་མིའི་ཐོབ་ཐང་གི་ཨ་ནི་ཚོགས་ཆུང་གལ་ཆེན་པོ་ག་རེ་ག་རེ་ཡོད་པ་ཚང་མ་ལོག་ལ་ང་ཚོས་ཕུལ་ཡོད། དེ་ནས་ཨ་ནི་ད་ཆོས་ལུགས་དང་འབྲེལ་བའི་གི་ཨ་ནི་ཆོས་ལུགས་འཛམ་གླིང་གི་ཆོས་ལུགས་དགུ་གི་གཙོ་བོ་དགུ་དང་འབྲེལ་བའི་གི་ཨ་ནི་ཨིན་ཊར་ཕེ་ཐི་གི་ཨ་ནི་དབུ་ཁྲིད་ཚོ་ལ་ཡ་ཕྱག་བྲིས་དེ་ཕུལ་ཡོད། དེ་ཕུལ་བྱས་བྱས་དེ་གས་ཚང་མ་ལོ་རེ་ཇི་སི་ཊར་དེབ་འགོད་ཀྱི་ཐོག་ནས་ང་ཚོས་ཕྱག་བྲིས་དེ་ཕུལ་ཡོད་རེད། དེ་ཕུལ་བྱས་བྱས་ལན་འབྱོར་ཡས་ལ་ཕྲན་བུ་འགོར་གྱི་རེད་བསམ་གྱི་འདུག་ཡིན་པ་ཡིན་ནའི་ང་ཚོའི་གི་དེ་ཕུལ་དགོས་ཡས་རྒྱུ་མཚན་ག་རེ་ཟེར་ན་གཅིག་ནས་ཨ་ནི་གནད་དོན་དེ་ཁྱབ་བསྒྲགས་བྱེད་ཐུབ་ཡས། གཉིས་ནས་བོད་ཟེར་ནས་གོ་མ་མྱོང་པ་ཡོད་པ་ཡིན་ནའི་བོད་ཟེར་མཁན་ཅིག་དེ་འདྲས་ཅིག་ཡོད་པ་དེ་གས་ལ་དཀའ་ངལ་དེ་འདྲས་ཡོད་པ་ཨ་ནི་ཧ་གོ་ཡས་ཀྱི་ཆེད་དུ་ང་ཚོས་འདུག་སེ་ཕུལ་བསྡད་པ་ཅིག་ཆགས་ཀྱི་ཡོད་རེད། དེ་དུས་ཡི་གེ་ཕུལ་ཡས་དེ་ཆ་བཞག་པ་ཡིན་ན་ང་ཚོས་ཡི་གེ་དེ་ད་837ཙམ་ཕུལ་ཡོད། རེ་ཇི་སི་ཊར་ལེ་ཊར་ཁོ་རང་37ཙམ་ཕུལ་ཡོད། ཨ་ནི་དེ་བཏང་ཚར་བའི་རྗེས་ལ་ཡང་ཨ་ནི་ང་ཚོའི་གི་འཛམ་གླིང་ཁྱོན་ཡོངས་ཀྱི་ཨ་ནི་ཅིག Open Letter, Global Initiative Open Letters ཞེས་བྱས་ཨ་ནི་གསར་འགོད་པ་ཡོངས་རྫོགས་རྒྱལ་སྤྱི་དང་རྒྱལ་ནང་ཚང་མ་ལོག་ལ་ཡང་ང་ཚོས་ད་གནད་དོན་དེ་མཁྱེན་རྟོགས་ཡོང་འདུག་བཟོས་པ་དེ་ད་ང་ཚོའི་གི་གྲོས་ཚོགས་ཐོག་ནས་གནང་བ་དེ་རེད། ད་དེ་རིང་ཆ་བཞག་པ་ཡིན་ན་ད་ང་ཚོའི་རྒྱུན་ལས་ནང་ལོགས་ལ་ཡ་ཁ་སང་ང་ཚོའི་གི་འཛམ་གླིང་རྒྱ་ཁྱབ་ལ་ཡ་ཡི་གེ་དང་གྲོས་ཚོགས་ཀྱི་ད་སྲིད་འཛིན་ཚོགས་གཙོ་དེ་ག་སོ་གྲོས་ཚོགས་དེ་གས་ཚང་མ་ལ་ཕུལ་བ་དེ་ད། གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ཡོངས་རྫོགས་དང་ཨ་ནི་ང་ཚོའི་ཕྱི་རྒྱལ་ཁག་ལ་ཡོད་པ་དང་ཚང་མས་ཀྱི་བོད་རིགས་སྤྱི་མཐུན་ཚོགས་པ་ཚང་མ་ལོག་གི་དེ་ལ་ཡང་མཇུག་སྐྱོང་བྱེད་དགོས་ཡས་ཀྱི་ཨ་ནི་བཀའ་ཤག་བརྒྱུད་བྱས་ནས་ཕྱི་དྲིལ་ལ་ཡ་བྱས། ཕྱི་དྲིལ་ནས་ཨ་ནི་དོན་གཅོད་ཁག་སོ་སོ་བྱས་བྱས་ཨ་ནི་དེ་མཇུག་སྐྱོང་གི་ཡི་གེ་དེ་འདུག་སེ་ཕུལ་གྱི་ཡོད་ཞུ་ཡས་ཡིན། དེ་ཙམ་མ་ཟད་པའི་གི་ཨ་ནི་སྐུ་ངོ་ཚོགས་གཞོན་གྱི་དབུ་ཁྲིད་པའི་གི་གནད་དོན་ད་ག་རང་གི་ད་ལྟ་བློ་དགའ་རང་བཙན་ལགས་ཀྱིས་རང་ལུས་མེར་སྲེག་བཏང་པ་འདི་དང་དེ་བློས་གཏོང་གི་རྐྱེན་པས་ཀྱི་ད་ལྟ་ཁྲིམས་འཆར་འདི་ག་ག་ཚོད་ཉེན་ཁ་ཆེན་པོ་ཆགས་ཀྱི་ཡོད་པ་བྱོས་ར་བ་འདི་གས་ཀྱི་གནད་དོན་དང་འབྲེལ་བའི་གི་སྐུ་ངོ་ཚོགས་གཞོན་གྱིས་ཨ་ནི་སྣེ་ཁྲིད་པའི་གི་རྒྱུན་ལས་ཚོགས་ཆུང་ཅིག་ཉེ་ཆར་ད་ལྟ་ཆར་ཤུལ་གྱི་གྲོས་ཚོགས་རྒྱ་གར་ནང་ལ་ཚུགས་བསྡད་པ་དེ་ལ་ཡང་ཕེབས་བྱས་བྱས། དཔེར་ན་ཅིག་གྲོས་ཚོགས་འཐུས་མི་ཐུག་པ་ཁོ་རང་40ཞལ་གྲངས་བྱུང་ཡོད་རེད། བློན་ཆེན་ཐུག་པ་གཉིས་བྱུང་ཡོད་རེད། བློན་ཆེན་གཞོན་པ་ཐུག་པ་གཉིས་ཞིག་བྱུང་ཡོད་རེད་ཅེས་ཞུ་ཡ་ཡིན། བློ་དགའ་རང་བཙན་ལགས་ཀྱིས་རང་ལུས་མེར་སྲེག་བཏང་པ་དེ་མཇལ་ཡོང་དུས་ཙ་ནས་ཚོར་བ་དེ་རྣོན་པོ་ཆགས་ཡས་དེ་རང་བཞིན་རེད། ང་ཚོ་ལ་ཡིན་པ་ཡིན་ནའི་ཚོར་བ་དེ་མེད་པ་མ་རེད། དེ་ཡིན་དུས་ཙ་ནས་ད་ས་ཆ་ག་ས་གང་ལ་ཡ་རྦད་དེ་མ་སྐུལ་དང་བླངས་ཀྱི་ཐོག་ནས་ཚང་མས་ཀྱི་ཚོར་བ་རྣོ་པོའི་ཐོག་ནས་ལས་འགུལ་སྤེལ་གྱི་ཡོད་རེད། དེ་གས་ཚང་མ་ལོག་ལ་ཡ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཐོག་ནས་རྦད་དེ་ལེགས་སོ་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུ་ཡས་ཡིན། ད་ཡིན་པ་ཡིན་ནའི་ང་ཚོའི་སྒྲིག་འཛུགས་ཀྱི་ངོ་བོ་གི་ཐོག་ནས་སྒྲིག་འཛུགས་ཀྱི་གནང་དགོས་ཡས་ཁག་ཅིག་ཡོད་རེད། ཡང་གཞུང་དང་གཞུང་འབྲེལ་མ་ཡིན་པ་མི་མང་གི་ཐོག་ནས་ཡང་ཁོ་ཅིག་ག་རེ་སྐད་འབོད་ནས་མཚོན་པའི་བྱས་བྱས་གནང་དགོས་ཡས་ཁག་ཅིག་ཡོང་གི་རེད། དེ་གས་དེ་ང་རང་ཚོའི་གི་ག་ཟེར་རེད་ད། ནམ་རྒྱུན་ང་ཚོའི་གཞུང་དང་གཞུང་འབྲེལ་མ་ཡིན་པའི་དབྱེ་མཚམས་ཅིག་ཡོད་རེད། གསུང་ཡས་ཅིག་ཡོད་རེད། དེ་འདྲས་ཀྱི་ཐོག་ནས་ཕྲན་བུ་ཕྲན་བུ་ཅིག་མི་མང་གི་ཐུགས་ལ་ཡ་ད་མ་བབས་པ་དེ་འདྲ་ཏན་ཏན་ཡོང་སྲིད་ཀྱི་རེད་བསམ་གྱི་འདུག་ཡིན་པ་ཡིན་ནའི་ང་ཚོའི་གི་འཐབ་རྩོད་དེ་ཉི་མ་གཅིག་གཉིས་དང་ཟླ་བ་གཅིག་གཉིས་ལ་ཡ་འཚོ་བའི་གི་རྟ་ལ་ཞོན་བྱས་ནས་ཨ་ནི་ག་ས་སྟོན་ཡས་གཅིག་པོ་ཆ་མ་རེད་བ། ང་ཚོ་དེ་དཔེར་ན་ལོ་ནས་ལོ་བསྟུད། ཟླ་བ་ནས་ཟླ་བ་བསྟུད། ཉི་མ་ནས་ཉི་མ་བསྟུད་བྱས་བྱས་ཨ་ནི་ཅིག་འགྲོ་སྟངས་ཀྱི་ བང་རིམ་ཡོད་རེད། དཔེར་ན་མི་གཅིག་གི་བསམ་བློ་འཁོར་བ་ཡིན་ནའི་བསམ་པ་ནང་བཞིན་གྱི་བྱེད་ཡས་ཡོད་མ་རེད། ཁོ་རང་ཁོ་རང་ཐག་གཅོད་ཅིག་གི་ལམ་ནས་སྤྱི་མོས་རེད་མང་མོས་རེད་དེ་འདྲས་ཀྱི་ཐོག་ནས་འདུག་སེ་བྱས་འགྲོ་དགོས་དུས་ཙ་ནས་འགོར་གཞི་ཡོང་གི་རེད། དེ་ཡིན་ནའི་ཀའི་འདི་ནས་ཀའི་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་ཀའི་ཅིག་རྒྱལ་སྤྱིའི་གནས་བབ་ཐོག་ལ་ག་རེ་གནང་དགོས་ཀྱི་འདུག་འདི་དང་འབྲེལ་བའི་གི་ག་རེ་ག་རེ་གནང་དགོས་ཀྱི་ཡོད་མེད་དེ་ཏན་ཏན་བང་ཞིག་བྲིས་ཡོད་རེད་བསམ་གྱི་འདུག་ང་ཚོ་དེ་ལ་གྲོས་ཚོགས་ལ་ཆ་བཞག་པ་ཡིན་ན་ད་སྤྱི་ཟླ་9་པའི་གྲོས་ཚོགས་སླེབས་ལ་ཉེ་བ་རེད། བཀུར་འོས་སྤྱི་འཐུས་རྣམ་པ་ཚང་མ་ལ་ཚོགས་འདུ་ལ་ཕེབས་ཀྱི་རེད། དེའི་ནང་གི་ཉི་མ་གཅིག་ང་ཚོ་རྒྱལ་སྤྱིའི་དོན་ཆེན་བྱས་བྱས་ནས་བཞུགས་མོལ་ཚོགས་འདུ་ད་འདི་འདྲའི་གི་གནས་བབ་ཀྱི་ཐོག་ནས་ད་ང་ཚོས་ག་རེ་བྱེད་དགོས་ཀྱི་འདུག་བས། འདི་ང་ཚོས་མ་ལན་མ་བསྐྱོད་པའི་གི་ཚང་མས་གི་བསམ་བསྡུར་གྲོས་བསྡུར་བྱས་བྱས་བྱས་ནས་ནི་ཐག་བཅད་བྱས་ལས་འགུལ་སྤེལ་ཡས་དེ་གའི་བང་རིམ་བང་རིམ་མི་མང་གི་སྤྱན་ལམ་ལ་ཡ་ནི་ཡོང་གི་རེད་ཞེས་ཞུ་ཡས་ཡིན།